ལ་ཡ་ཆོལ་ཁ་ཆོས་བརྒྱུད་བཞག་བཞག་པ་ཚོ་ཡང་ཅིག་བསམ་ཚུལ་འདྲ་བོ་བཤད་བྱས་བཤད་བསྡད་མཁན་ཚོ་དེ་ཚོ་བསམ་ཚུལ་ཡོང་དགོས་ཡ་གལ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་མི་ཆོལ་ཁ་རེ་རེ་ནས་མི་ག་ཚོད་ཡོད་རེད་ཟེར་ཅིག་བཤད་ཡ་དགོས་ཀྱི་རེད་མ་གཏོགས་ཅིག་ང་ཧ་གོ་གི་མེད་ཟེར་ནས་བསྡད་བསྡད་ན་ཡོང་མ་རེད། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རེད། ཨ་ནི་མ་འོངས་པ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ནའི་རེད། ཨ་ནི་སྒྲིག་འཛུགས་ཀྱི་འདུན་པ་དེ་ནས་མར་མཐུན་རྐྱེན་སྦྱར་ཡ་ཡིན་ནའང་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར་ཐུབ་མ་རེད། ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར། འདི་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། ང་ཚོའི་གི་བོད་གཞུང་ཅིག་ཡོད་ར། རྒྱ་བ་ལ་དེ་ཡིས་མ་ལབ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ར། ཐའེ་ཝན་ལ་རྒྱབ་སྐྱོར་བྱེད། ད་ལྟ་ནང་ཁུལ་ལ་ཅིག་ང་ཚོ་ཆོལ་ཁ་ཆོས་ལུགས་ག་རེ་རེད་རྒྱང་ཤོག་གཞན་པ་ཐོབ་ཐང་སྤྲད་ཀྱི་མེད་དང་དེ་འདྲས་ཀྱི་སྐད་ཆ་དེ་ཚོ་དེ་འདྲ་མ་བྱེད་ན་ཡག་པོ་ཡོད། མ་བྱེད་ན་ཡག་པོ་ཡོད། དེ་ཡིན། དེ་ཚོ་སྐད་ཆ་ང་ཚོའི་གཞུང་གི་བྱེད་ཐོག་མ་རེད། ཆོལ་ཁ་ག་རེ་ཡིན་དེ་མ་རེད། ཆོས་ལུགས་ག་རེ་ཡིན་ལབ་ཤི་ཏོ། དེ་ཚོ་ང་ཚོའི་གི་པོ་པུ་ལེ་ཤན་སེན་སས་ནང་ལ་དགོས་ཡ་གི་ལས་ཀ་མ་རེད། དེ་ཚོ་ལས་ཀ་བྱེད་དགོས་ཡ་དེ་ར་རྒྱ་མི་ལ་དེ་བྱེད། སོ་སོའི་གི་མི་མང་ལ་ཅིག་བཙིར་བསྡད་བྱེད་ཏོ། དཔེ་སྡུག་ཅག་རེད། ད་དཀོན་མཆོག་གསུམ་ལ་ཡིན་ངེས་ཀྱི་ལས་རྒྱུ་འབྲས་ཀྱི་ཤེས་དུས་ག་འདྲ་ཤེས་ཀྱི་ཏོ་མིག་ལྟ་ཡ་རེད་ད། ད་ལྟ་ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ནས་བཞག་གི་མ་རེད། ད་ལྟ་བྱེད་མདོག་བྱེད་དགོས་ས་ཡུཀ་རེན་དེ་ཚོ་ལ་བྱེད་མདོག་བྱེད་དགོས་རེད། ད་ལྟ་པོ་ལི་ཊིག་རེད། འཛམ་གླིང་གི་པོ་ལི་ཊིག་ནང་ལ་བྱེད་མདོག་བྱེད་དགོས་གོ་རེད། དེའི་ནང་ཁུལ་ད་ལྟ་གཞོན་ནུ་ལྷན་ཚོགས་ལི་ག་རེ་ཟ་ལས་འགུལ་དེ་ཚོ་ད་ལས་འགུལ་ང་ཚོའི་བོད་པའི་གི་འདྲ་མིན་སྣ་ཚོགས་དེ་ཚོ་སྤེལ་བཞག་ཡ་སེམས་ཤུགས་ཅན་གྱི་བོད་མི་དེ་ཚོ་གི་སྤེལ་བའི་གི་ལས་འགུལ་དེ་ཚོ་ལ་ཨ་ནི་ནང་སྲིད་ཀྱི་སྐད་ཆ་རེད་ལབ་ཡ་སོགས་པ་དེ་ཚོ་ངོ་ཚ་ཁྲེལ་མེད་ཀྱི་སྤྱོད་པ་འདྲ་ཞིག་མཐོང་གི་འདུག་ཨ། འོན་ཏེ་ཡིན། ང་ད་ལྟ་ཅིག་སེམས་པ་སྐྱིད་པོ་ཞེ་དྲག་མི་འདུག་ར།